འདི་ལོ་2012་ལོའི་ཕྱི་ཟླ་5་པའི་ཚེས་23་རེས་གཟའ་ལྷག་པའི་ཉིན་ལྷག་དཀར་ཉིན་མོ་དང་བསྟུན་བཞུགས་སྒར་རྡ་རམ་ས་ལའི་ཉིན་མོའི་སློབ་གྲྭའི་ནང་བོད་མི་སྐྱ་སེར་མི་གྲངས་100་སྐོར་འདུ་འཛོམས་ཐོག་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཕྱི་ལོ་1913་ལོར་གོང་ས་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གིས་བོད་རང་བཙན་གཙང་མ་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་ལོ་100་འཁོར་ལ་ཉེ་བའི་དུས་ཆེན་སྲུང་བརྩིའི་བརྒྱུད་བསྒྲགས་དང་འབྲེལ། བོད་ཀྱི་ཆབ་སྲིད་བཙོན་ཟུར་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ཀྱིས་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཡོངས་བསྒྲགས་གནང་བའི་བོད་རང་བཙན་གཙང་མའི་ཡིག་ཆ་སླར་གསོ་གནང་བའི་སྐུ་ཐང་དེ་དབུ་འབྱེད་གནང་སོང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཡིག་ཆ་དེ་འཛམ་གླིང་གི་གྲོང་ཁྱེར་ཆེ་གྲས་100་ཡི་ནང་འགྲེམས་སྤེལ་གནང་གི་ཡིན་སྐོར་གསུངས་པ་དང་སྦྲགས། ལྷག་པར་དུ་ཕྱི་ཟླ་5་པའི་ཚེས་23་དེ་བཞིན་རྒྱ་གཞུང་གིས་བོད་ཀྱི་རང་དབང་བཙན་འཕྲོག་བྱེད་སླད་བཙན་དབང་འོག་ཆིངས་ཡིག་དོན་ཚན་17་བཞག་བཅུག་སྟེ་མི་ལོ་61་ཟིན་པའི་དུས་དྲན་ཐོག་བོད་མི་རྣམས་ནས་དུས་ནམ་ཡང་ཆིངས་ཡིག་དེར་ངོས་ལེན་མེད་པའི་བརྡ་ལན་གནང་སོང་། དེ་རིང་ང་ཚོ་དེ་འཛོམས་དགོས་པའི་དེ་གནད་འགག་ཆེན་པོ་མང་པོ་ཅིག་ཐུག་ཤག་བསམ་གྱི་འདུག་གཅིག་ནི་ང་ཚོ་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་ཆགས་བཞིན་པ་དེ་ཚང་མས་མཁྱེན་གསལ་རེད། གཉིས་པ་དེ་2013་དེ་བོད་ནང་ལོགས་ཀྱི་ལོ་རྒྱུས་ནང་ང་ཚོ་ལྟ་བ་ཡིན་ན་ད་བོད་རང་བཙན་སྐུ་ཕྲེང་13་པ་གིས་གསལ་བསྒྲགས་བྱས་རྗེས་ལོ་100་འཁོར་འགྲོ་གི་རེད། 2013་ལ། ཨ་ནི་ཡིན་ན་ཡང་ང་ཚོའི་གི་བློ་ཕམ་པ་གཅིག་ལ། སྐུ་ཕྲེང་13་པ་གིས་སྤྱི་ལོ་1913་སྐབས་སུ་ལ་རང་བཙན་གསལ་བསྒྲགས་བྱེད་ཕྱོགས་ཀྱི་ཨ་ནི་ང་ཚོ་ཡིག་ཆ་འདི་ད་ལྟའི་ཆ་ལ་གར་སོང་ཆ་མེད་རེད། ག་བ་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ང་ཚོའི་གི་ལོ་རྒྱུས་ནང་ལོགས་ལ་ཡིག་ཆ་གི་ནང་དོན་འདི་ང་ཚོ་ཚང་མ་ལ་བྱུང་ཡོད་རེད། ཞྭ་སྒབ་པ་གི་དེབ་ནང་ལོགས་ལ་ང་ཚོ་ཡོད་པ་འདི་ང་ཚོ་ད་ལན་ཚུར་ལེན་བྱས་ཨ་ནི་ང་ཚོའི་གི་ཡིག་ཆ་འདི་ང་ཚོ་བསྐྱར་སྐྲུན་བྱས་བྱས་ད་རེས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་མི་མང་རྡ་རམ་ས་ལ་ལ་མི་མང་ཚང་མ་མདུན་ལ་ང་ཚོ་འདུག་འགྲེམས་སྤེལ་ཞུ་ཡ་རེད། དེ་རིང་འདི་ང་ཚོ་འགྲེམས་སྤེལ་ཞུ་བ་དང་མཉམ་དུ་ལ་ཡིག་ཆ་འདི་གལ་ཆེན་པོ་ལོ་རྒྱུས་ཀྱི་ཡིག་ཆ་འདི་ཨ་ནི་ང་ཚོ་གི་འཛམ་བུ་གླིང་གི་རྒྱལ་ས་100་ལྷག་ལ་ང་ཚོ་འདུག་འགྲེམས་སྤེལ་ཞུ་ཡ་གི་ཨ་ནི་ང་ཚོ་གི་འདུག་མུ་མཐུད་ནས་ང་ཚོ་འཆར་གཞི་ཡོད་རེད། དོན་ཚན་བཞི་པ། བོད་དེ་རྒྱལ་ཁབ་གཞན་དག་ལྟ་བུའི་དཔལ་འབྱོར་འཕྲུལ་ཆས་དང་མི་ལྡན་རུང་། ཆོས་ལྡན་ཞི་བདེར་གནས་པའི་རྒྱལ་ཁབ་རང་དབང་དང་ལྡན་པ་ཞིག་ཡིན་སྟབས། དེང་དུས་ཞི་དྲག་གི་ལས་དོན་གང་ཅིར་དོ་དམ་ཆེ་བསྐྱེད་ཀྱིས་རང་ས་བརྟན་སྲུང་ཐུབ་པའི་དྲག་པོའི་འདུ་འགོད་རྒྱ་ཆེ་གནང་མུས་ཡིན་ན། འཕྲལ་སྒང་དམག་ཁྲལ་དང་ཁམས་ཕྱོགས་ལམ་ཁའི་ཁ་ལ་དཀར་མཛེས་ཕྲན་བུ་ཡོང་བ་ཞིག་བཅས་ཤིང་། རྒྱ་ནག་ནས་མ་དག་དག་ཟུག་སྔ་ཕྱིར་བྱུང་བའི་རྒྱུ་མཚན་སྔོན་བྱུང་ལ་བསམ་གཞིག་གིས་ཚང་མས་མ་སྐུལ་དང་བླངས་ཐོག་རང་ས་རང་སྐྱོང་དང་། རང་སྡེ་རང་སྲུང་བྱ་རྒྱུའི་འཐབ་རྩོད་ལ་ཚང་མས་ལྷག་བསམ་ཁུར་ལེན་ཆེ་བསྐྱེད་དགོས་རྒྱུ་མ་ཟད། སྟོད་སྨད་ལྷོ་བྱང་གི་ས་མཚམས་ཁག་ལ་སོ་སྲུང་ལྷོད་མེད་ཀྱིས་ཕྱི་མིའི་སོ་ཉུལ་ནང་ལག་མི་འབྱུང་བའི་དམ་འབོད་དམ་བཅས་དང་། གལ་ཏེ་དོགས་གླེང་ཕྲ་མོ་ཙམ་བྱུང་རུང་། འཕྲལ་འཕྲལ་རྫོང་གཞིས་ལྟ་བཤལ་བརྒྱུད་ནམ་སྙིང་བཤད་ཚུལ་གྱི་རྒྱལ་ཁབ་ཏུ་སྙན་སེང་དགོས་རྒྱུ་ལས། རང་བཞིན་ལྷོད་ཡངས་དང་ཡང་དོན་མེད་རྒྱུ་ཆུང་རྐྱེན་ཆེའི་དཀྲོག་རྐྱེན་ཆེ་བཟོའི་རིགས་ནམ་ཡང་མི་ཆོག་འདི་ང་ཚོས་བསྐྱར་སྐྲུན་བྱེད་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་གཉིས་ཡོད། རེད་བ། རྒྱུ་མཚན་གཙོ་བོ་དང་པོ་འདི་ག་རེ་ཆགས་ཡོད་འདུག་ལབ་པ་ཡིན་ན། ཡིག་ཆ་འདི་གི་ནང་དོན་འདི་ཡག་པོ་ཞིག་ཞིབ་འཇུག་བྱས་ན། ཡིག་ཆ་འདི་གི་ནང་དོན་འདི་གི་ཐོག་ནས་ལོ་རྒྱུས་ཀྱི་ནང་ལོགས་ལ་བོད་འདི་རང་བཙན་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད་ད། རྒྱུ་མཚན་གཉིས་པ་འདི་ཡིག་ཆ་འདི་གནད་འགག་ཆེན་པོ་ཆགས་ཡ་དེ་ག་རེ་འདུག་ལབ་པ་ཡིན་ན། འདི་ཡིག་ཆ་འདི་གི་ནང་ལོགས་ལ་ང་རང་ཚོ་རང་བཙན་འཐབ་རྩོད་ག་འདྲས་བྱེད་དགོས་ཀྱི་རེད། འདི་གི་ལམ་སྟོན་འདི་འདི་ནང་ལ་འདུག་བསམ་གྱི་ཡོད། ཡིག་ཆ་འདིའི་ནང་ལོགས་ལ་ང་ཚོ་འདི་ཕལ་ཆེར་གྲངས་ཀ་བཞི་པ། ཡི་གེ་ད་གང་ལྟར་བརྒྱ་ཆ་80་གི་རྗེས་ལ་བལྟ་བ་ཡིན་ན། ཤོག་ལྷེ་གི་འོག་འོག་དེ་བ་ཅིག་ལ་བལྟ་བ་ཡིན་ན་རེད་བ། འདི་ནང་ལ་གསལ་པོ་ཞིག་ག་རེ་བཀོད་འདུག་ཟེར་ལབ་ན། བོད་ཀྱི་རང་བཙན་སྲུང་ཡས་འདི་ཨ་ནི་བོད་ཡོངས་རྫོགས་ནང་ལ་ཨ་ནི་ས་མཚམས་ལ་བསྡད་མཁན་ནས་ཕྱིན་ནས་འགོ་བཙུགས་བྱས་བོད་པ་ཚང་མའི་ལས་འགན་ཡིན། ས་ང་རང་ཚོ་ད་ལྟའི་དུས་ཚོད་དེ་ལ་རྒྱུ་འདི་འདུག་ཟེར་ནས་སྒྲུབ་བཞིན་པ་རེད་ཤག་བོད་ནང་ལ་ཡིན་ནའི་རྒྱུ་འདི་རིག་གཞུང་དཔལ་འབྱོར་ཤེས་ཡོན་ཚང་མ་ཐོག་ནས་རྒྱུ་འདི་སྒྲུབ་ཀྱི་འདུག་ཉི་མ་ནས་ཉི་མ་རེད་བ། ང་རང་ཚོ་ལ་ཞེ་པོ་ཅིག་སེམས་ཤུགས་སྤྲད་ཀྱི་འདུག་འདི་ཨ་ནི། བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ཀྱི་རྒྱུ་དེ་གྲུབ་པ་རང་ལ་ངོས་འཛིན་བྱེད་ཀྱི་ཡོད། ད་རེས་ཞོགས་ཀས་འདྲ་བོ་ཆ་བཞག་པ་ཡིན་ན། མེག་ལོར་ལ་འདུག་སྐོར་ར་རྒྱབ་དུས་ཙམ་པ་ལ། ཅིག་ད་ད་རེས་ལྷག་དཀར་འདུག་ཟེར་ནས་འཁེལ་གྱི་ཡོད་པ་སོང་ཙང་བོད་པ་མང་པོ་ཞེ་པོ་ཅིག་གིས་ཕྱུ་པ་གྱོན་ཡ་ལ་ཡིན་ནའི་རེད་བ། ཅིག་ལས་འགུལ་ལྷག་དཀར་གྱི་ལས་འགུལ་སྤེལ་ཡ་ལ་སོགས་པ་འདུག་འབད་བརྩོན་བྱེད་བསྡད་དུས་ཙམ་པ་ལ། དངོས་གནས་དྲང་གནས་ཀྱི་ལོ་5་གི་གོང་དང་ད་ལྟ་ཞེ་པོ་ཅིག་ཁྱད་པར་འགྲོ་བསྡད་དེ་འདུག་མཐོང་ཡོང་དུས། ལྷན་རྒྱས་ཚོ་ཡིན་ནའི་སེམས་ནང་ལ་དངོས་གནས་དྲང་གནས་དགའ་ཚོར་ཆེན་པོ་སླེབས་ཀྱི་ཡོད་བསམ་གྱི་འདུག་རེད་བ། གོམ་པ་ཆེན་པོ་སླེབས་ཤག་བསམ་གྱི་བྱས་ཙང་དེ་འདྲས་ཀྱི་ཐོག་ནས་རྒྱུ་དེ་ང་རང་ཚོ་འདུག་ཟེར་ནས་བསྐྲུན་གྱི་འདུག་རེད་བ། ཡིན་ནའི་རྐྱེན་འདི་ཨ་ནི་རྒྱ་ནག་གཞུང་ལ་ད་ད་ལྟའི་ཆ་ལ་དཀའ་ངལ་མང་པོ་འཕྲད་བསྡད་ཅིག་དང་། མཁས་དབང་མང་པོ་ཅིག་གིས་ལབ་ཡས་ལ་ཨ་ནི་གང་ལྟར། ད་ལྟ་བར་དུ་སྲིད་དབང་སྒེར་འཛིན་གྱི་གཞུང་ཚེ་རིང་ཤོས་ལོ་74་ལྷག་བསྡད་མི་འདུག་དེ་འདྲས་ཀྱི་ཞིབ་འཇུག་གི་ཐོག་ནས་བཤད་ཀྱི་འདུག་བ། དེ་ནས། ད་རྒྱ་ནག་གཞུང་དེ་ད་ལྟ་ལོ་60་རེ་གྲངས་འདུག་འགྲོ་གི་ཡོད་རེད། བྱས་ཙང་མང་པོ་ཅིག་གིས་ཐག་གཅོད་བྱས། རྒྱ་ནག་གཞུང་དེ་ག་ཚོད་མང་པོ་ག་ཚོད་དྲག་པོ་ཡོད་པ་ཡིན་ནའི་ཧ་ལས་ན་ལོ་10 15་ལས་ལྷག་ག་ རྒྱ་ནག་གཞུང་གི་ལོ་རྒྱུས་ཀྱི་ཆུ་ཚོད་སྒང་ལ་ལོ་10་15་མ་གཏོགས་ལྷག་ཡོད་མ་རེད་ཞེས་བྱས་ཤུགས་ཆེན་པོ་བཤད་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་འདྲའི་གི་ཐོག་ནས་ང་རང་ཚོ་ལ་རྐྱེན་དང་གོ་སྐབས་དེ་འདྲ་ཞིག་ཏན་ཏན་སླེབས་ཀྱི་ཡོད་རེད་བསམ་གྱི་འདུག་བ། དེ་བཞིན་འདུ་འཛོམས་དེའི་ཐོག་ཆེད་དུ་བོས་པའི་གསུང་བཤད་གནང་མཁན་རྣམས་ཀྱིས་མགྲིན་དབྱངས་གཅིག་སྒྲིལ་ཐོག་བོད་རང་བཙན་ཆེད་དུ་ཙམ་མ་ཟད་རྒྱ་རིགས་མི་མང་རྣམས་ཀྱི་རང་དབང་ཆེད་དུ་རྒྱ་གཞུང་གི་སྲིད་བྱུས་ལ་འགྱུར་བ་དགོས་སྐོར་དང་། སུ་གང་ཞིག་ནས་ཀྱང་ལོ་རྒྱུས་ལ་འཁྱོག་བཤད་དང་རྫུན་བཟོ་ཐུབ་ཀྱི་མེད་སྟབས། བོད་མི་གཞོན་རབས་པ་རྣམས་ནས་རང་བཙན་འཐབ་རྩོད་གནང་རྒྱུའི་སྙིང་སྟོབས་ནམ་ཡང་ཞུམ་རྒྱུ་མེད་སྐོར་གསུངས་སོང་།